ཡིན་ན་སྐད་འབོད་ཅིག་ལ་ང་སྐད་ཆ་བཤད་གོ་སྐབས་ཅིག་རག་དུས། ང་རྟག་པར་མི་ག་ཚོད་ཡོད་མེད་ལྟ། མི་སུ་སུ་ཡོང་གི་ཡོད་པ་ལྟ། རྒན་པ་གཞོན་པ་ཡག་པོ་ཅིག་ལྟ་བྱས། ང་རང་སྐད་འབོད་ལ་མི་མང་པོ་མཐོང་ན་ང་རང་སེམས་ཤུགས་ཅིག་འཕར་གྱི་འདུག་ལས་ཀ་བྱེད་ཡ། ངའི་པཱ་ལགས་ཨ་མ་ལགས་སྔོན་མ། ཁོང་ཚོ་བོད་ནས་ཚུར་སླེབས་བྱས་དེ་སུད་སི་སླེབས་བྱས་ད་ལོ་40 50་མང་པོ་འགྲོ་གི་ཡོད་རེད་དང་། ང་ད་དེ་སྐྱེ་སྐྱོ་རེད་དང་སུད་སི་ལ། ཡིན་ན་ང་ཁོང་ཚོ་ནང་བཞིན་མྱངས་པ་གི་དུས་ཚོད་དེ་མྱངས་པ་དང་ཉམས་མྱོང་དེ་ཚོ་ཁྱོན་བྱུང་ཡོད་མ་རེད། ང་དེ་སུད་སི་ད་ཨ་མཆོག་ནས་གོ་ཡ་གཅིག་པོ་རེད། ངའི་པཱ་ལགས་ཨ་མ་ལགས་དཀའ་ངལ་ག་རེ་བྱུང་ཡོད་མེད། ངའི་རྨོ་ལགས་སྤོ་ལགས་ཁོང་ཚོ་དཀའ་ངལ་ག་རེ་བྱུང་ཡོད་མེད། ང་ཚོ་ལུང་པ་ག་འདྲ་ཤོར་ཡོད་མེད། སྡུག་བསྔལ་ག་ཚོད་བསགས་དགོས་ཡོད་མེད། འདི་ཚང་མ་ང་གོ་ཡ་མ་གཏོགས་མཐོང་ཡོད་མ་རེད་དང་། ད་འདི་བྱས་ནས་དེ་རིང་མི་ཨེ་འདྲ་མང་པོ་སླེབས་པ་འདི་ང་དཔེ་དགའ་བོ་བྱུང་། ག་དུས་ཡིན་ན་ང་སྐད་འབོད་ཨེ་འདྲ་འགྲོ་དུས་མི་མང་ཕེབས་ན་ང་རང་ད་བོད་ཐོག་ལ་ད་ང་ཚོ་ད་བོད་རང་བཙན་ཐོབ་ཡ་ད་འདི་ཚང་མ་གི་སེམས་ཤུགས་འདི་འཕར་འགྲོ་གི་འདུག་ང་དཀའ་ལས་མང་པོ་རྒྱག་རེད། ང་ཚོ་གཞོན་ནུ་ནང་ལ་དཀའ་ལས་མང་པོ་རྒྱག་རེད། ག་དུས་ཡིན་ན་སྐད་འབོད་རྒྱག་ང་ཚོ་ཧོར་ཐག་བར་ཐག་ཡོང་གི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ཨ་ནི་ང་ཚོ་གཞོན་ནུ་གཅིག་པོ་མེད་པ་བྱས་ད་ང་ཚོ་སུད་བོད་མཛའ་གྲོགས་ཚོགས་པ་བྱས། བོད་རིགས་མི་མང་བྱས། བོད་མི་ཚོ་ང་ཚོ་ཚང་མ་དཀའ་ལས་ཧོར་ཐག་བར་ཐག་རྒྱག་གི་ཡོད་རེད། ཨ་ནི་འདི་བྱས་ནས་དཀའ་ལས་བརྒྱབ་པ་འདི་སྒང་ལ་ད་དུང་མི་མང་ཕེབས་ན་ད་དེ་རིང་ནང་བཞིན་ང་ཚོ་དཔེ་དཀོན་པོ་བྱུང་ཟེར། དྲང་པོ་བཤད་ན་སྔོན་མ་ཡིན་ན་ད་ནི་ད་དེ་རིང་ཞེ་དྲག་མང་བ་ཕེབས་ཤག་ཨ་འདི་བྱས་ནས་སྐུ་མཁྱེན་གང་ཐུབ་ཐུབ་རྗེས་མ་ནས་གང་ཐུབ་ཐུབ་ཕེབས་རོགས་གནང་ཞུ་ཡ་ཡིན། མ་གཏོགས་ཁྱེད་རང་ཚོ་མེད་ན་ང་ཚོ་དཀའ་ལས་ག་ཚོད་བརྒྱབ་ན་ང་ཚོ་སྐད་ཆ་ག་ཚོད་བཤད་ན་ཨ་མཆོག་ཉན་མཁན་སུ་གཅིག་མེད་ན་ང་ཚོ་དཀའ་ལས་དེ་ཆོ་བྱུང་ཡོད་མ་རེད། ང་ཚོ་དཀའ་ལས་དེ་རྒྱག་གི་ཡོད་པ་དེ་ཁྱེད་རང་ཚོ་གསན་དགོས་རེད། མི་གཞན་དག་གསན་དགོས་རེད། United Nations གསན་དགོས་རེད། དེ་བྱས་ནས་སྐུ་མཁྱེན་གང་ཐུབ་ཐུབ་ཁྱེད་རང་ཚོ་ཕེབས་རོགས་གནང་། ཁྱེད་རང་ཚོ་སྤུན་ཀྱག་ཨ་ནི་ཁྱེད་རང་ཚོ་གི་ནང་མི་ཚང་མ་སྤུ་གུ་ཡིན་ན་གཞོན་པ་ཡིན་ན་རྒན་པ་ཡིན་ན་ཁྱད་པར་ཡོད་མ་རེད། སྐུ་མཁྱེན་ཕེབས་རོགས་གནང་ཞུ་ཡ་ཡིན། གང་ཐུབ་ཐུབ། འདི་བྱས་ནས་དེ་རིང་ཚང་མ་ཇི་ནི་ཝ་ཁ་ཤས་ད་ཐག་རིང་པོ་ཕེབས་ཡོད་ཀྱི་རེད། འདི་བྱས་ནས་དེ་རིང་ཏན་ཏན་དངོས་གནས་ཞེ་དྲག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་མགྱོགས་པོ་མཇལ་བར་རེ་བ་ཡོད། ཨ་ནི་བོད་རྒྱལ་ལོ། ཞེ་དྲག་ཐུགས་རྗེ་གནང་། བོད་རྒྱལ་ལོ། ཡུ་རོབ་བོད་རིགས་གཞོན་ནུའི་གི་ཨ་ནི་ཚོགས་གཙོ་ཟླ་ལ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན།